གི་ཁ་བརྡ་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ཚོས་འཁོར་ལོ་བསྐོར་དགོས་པ་དེ་གི་རྒྱུ་མཚན་འདྲ་བོ་དང་། འཁོར་ལོ་དེ་བསྐོར་ཡ་དེ་གི་འདི་གི་ད་དེ་གི་ལུགས་སྲོལ་འདྲ་བོ་དེ་ག་འདྲ་ཅིག་བྱུང་བ་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་དེ་ནས་མར་གཏམ་བཤད་ཅིག་བྱེད་ཀྱི་ཡིན། སྤྱིར་བཏང་གི་ང་ཚོས་འཁོར་ལོ་ཕྱག་ཏུ་འཛིན་ཡ་འདྲ་བོ་དང་། འཁོར་ལོ་གི་རྣམ་པ་དེ་ད་དཔེ་མི་སྲིད་པའི་ལོ་མཐོན་པོ་ཡིན་པའི་སྐད་ཆ་རེད། ཨ་ནི་ཕྱི་ལོ་ཡི་སྔོན་གྱི་སྐད་ཆ་ཡིན་པའི་སྐད་ཆ་དེ་འདྲ་རེད། དེ་ནས་ང་ཚོ་འདི་ལྟ་བུ་གི་ད་སྤྱིར་བཏང་གི་འཁོར་ལོ་ལག་ཏུ་འཛིན་ཡ་འདྲ་བོ་དེ་གངས་ཅན་པ་གི་ཐུན་མོང་མ་ཡིན་པའི་གི་བཤད་སྲོལ་ལྟ་བུ་ནས་ཅིག་ནང་ལ་བྱུང་བ་རེད་ཤག་ད་དེ་བསྟན་པ་ཕྱི་དར་ནས་རིམ་པ་རིམ་པ་རིམ་པ་དེ་ནས་ཡག་པོ་དར་ཡོད་ས་རེད་བ། དེ་སྔ་རབས་སྐབས་སུ་ཡང་ད་དེ་སྤྱིར་བཏང་གི་འཁོར་ལོ་གི་ཚུལ་འདྲ་བོ་དེ་ད་འདི་འདྲའི་རང་ཡིན་ས་མ་རེད། ད་ཡིན་ན་ལས་ཡང་འཁོར་ལོ་གི་ང་ཚོ་ཡིན་ན་འཁོར་ལོ་བསྐོར་ཡ་འདྲ་བོ་དེ་འདྲའི་གི་ཕྱག་སྲོལ་དེ་ད་ཡོད་པའི་སྐད་ཆ་ཡིན་ས་རེད། ད་ཅི་རེད་ཟེར་ན་འདི་ཡོད་དགོས་ཀྱི་རྒྱུ་མཚན་ག་བ་ཐུག་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོས་ཉམས་ལེན་བྱས་པའི་གི་ཨ་ནི་སྤྱན་རས་གཟིགས་ཀྱི་རྒྱུད་ཀྱི་ནང་ལ་མར་ད་དེ་ནས་ཐུག་ཡོང་དགོས་རེད་ལེ། ད་སྤྱན་རས་གཟིགས་ཀྱི་སྤྱིར་བཏང་ང་ཚོ་ཡིན་ན་སྤྱན་རས་གཟིགས་ཀྱི་སྐུ་དེ་ལ་རྣམ་པ་སྣ་ཚོགས་ཅིག་ཡོད་པ་རེད། དེ་ནས་སྤྱན་རས་གཟིགས་ཀྱི་སྐུ་ཡི་ཕྱག་མཚན་གྱི་མཚོན་བྱེད་དེ་ཚོ་ལ་ཐུན་མོང་མ་ཡིན་པའི་བཤད་སྲོལ་རྒྱ་ཆེན་པོ་ཡོད་པ་རེད། དེ་དང་དེ་བཞིན་དུ་འཕགས་མཆོག་སྤྱན་རས་གཟིགས་དེ་ཨ་ནི་ཅིག་ད་འཇིག་རྟེན་གྱི་ཁམས་མཐའ་ཀླས་པ་དེ་སེམས་ཅན་མཐའ་ཡས་པ་གི་ཁམས་དང་མོས་པ་ལ་བསྟུན་ནས་སོ་སོ་ཡི་སྐུ་རྣམ་པ་མི་འདྲ་བ་སྟོན་པ་ཡིན་ཙང་ན། སྐུ་དེ་ལ་ཡང་རྣམ་པ་མི་འདྲ་བ་མང་པོ་ཡོད་པ་རེད། ད་ང་ཚོ་ཚུར་མཉམ་པོ་བསྡུས་བཞག་ན་དེ་སྐུ་108་ཟེར་ཡ་འདྲ་བོ་དང་། ཨ་ནི་སྐུ་ཡི་གཟུགས་36་ཟེར་ཡ་འདྲ་བོ། ད་དེ་ནས་མང་པོ་ཞིག་བརྩི་ཡ་ཡོད་པ་རེད། ད་མདོར་ན། སྐུ་ཟེར་ཡ་དེ་བྱེ་བ་ཕྲག་བརྒྱ་ལ་སྤྲུལ་ནས་འགྲོ་གི་ཡོད་རེད། ཅི་ཟེར་ན་འགྲོ་བ་གང་ཡོད་ཀྱི་གནས་དེ། སྡུག་བསྔལ་གང་ཡོད་ཀྱི་གནས་དེ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་དང་གསུང་དང་ཐུགས་དེ་ཕོག་ནས། དེ་ནས་འགྲོ་བ་འདྲེན་པའི་ལས་བྱེད་པ་ལ་སོགས་པ་དེ་འདྲའི་ཕྱིར། དེ་ཅི་རེད་ཟེར་ན་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་སེམས་བསྐྱེད་བྱེད་པའི་སྐབས་སུ་ནི། དེ་ནི་འཁོར་བ་མ་སྟོངས་ཀྱི་བར་དུ་ལ་ཨ་ནི་ཅིག་ད་སེམས་ཅན་གྱི་དོན་མཛད་ཀྱི་ཡིན་ཟེར་བ་འདྲ་བ་དེ་འདྲའི་གི་ཐུགས་བསྐྱེད་རྒྱ་ཆེན་པོ་ཡོད་པའི་གི་གནས་ཚུལ་གྱི་ཐོག་ནས་ཡོང་དགོས་རེད་བ། དེ་ཡིན་ཙང་ན་དེ་ལ་ང་ཚོས་གི་རླབས་ཆེ་བའི་ཐེག་པ་ཆེན་པོའི་སྨོན་ལམ་དང་ཨ་ནི་སེམས་བསྐྱེད་འདྲ་བོ་གི་ཚུལ་དེ་བཞག་དགོས། ད་ལྟའི་འཁོར་ལོ་འདི་སྤྱན་རས་གཟིགས་ཀྱི་ཚུལ་འདི་བཞག་དགོས་པའི་རྒྱུ་མཚན་ག་རེ་ཐུག་པ་རེད་ཟེར་ན། དེ་ནས་སྤྱན་རས་གཟིགས་ཀྱི་ད་རྒྱུད་ཀྱི་ནང་ལ་ཉམས་ལེན་བྱེད་སྟངས་མི་འདྲ་བ་གི་ཨ་ནི་ཅིག་སྒྲུབ་ཐབས་མང་པོ་གི་ནང་ལ་ཨ་ནི་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་ཟེར་མཁན་ཅིག་ཡོང་གི་ཡོད་རེད། ད་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་ཟེར། ད་ཡིད་བཞིན་འཁོར་ལོ་ཟེར་གྱི་གི་འཁོར་ལོ་དེ་གཙོ་བོ་ད་འདི་འཁོར་ལོ་འདི་ལྟ་བུ་ཅིག་ལ་དཔེ་བཞག་དགོས་ཟེར་ན་དེང་སང་མི་མང་པོ་ཞིག་གིས་མཁྱེན་ཚར་རེད་དྲན་གི་རེད། ད་ཡིན་ན་ཡིད་བཞིན་འཁོར་ལོ་གི་འཁོར་ལོ་དེ་སྤྱིར་བཏང་གི་འཁོར་ལོ་ལ། སྤྱིར་བཏང་ང་ཚོ་ལས་དེ་འཁོར་ལོ་གི་ད་དེ་ལ་བཞག་ཅིག་ཡོད་ར། ང་ཚོ་ཡིན་ན་ཅི་རེད་ཟེར་ན་འཁོར་ལོ་བསྐོར་བ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་འཁོར་ལོ་གི་ཚུལ་དེ་གི་ད་སེམས་ཅན་མཐའ་ཡས་པ་ཨ་ནི་ཅིག་དམྱལ་བའི་གི་དང་འཁོར་བ་གི་གནས་ལ་ཡང་འདྲེན་བསྡད་པ་ཅིག་ང་ཚོས་གོ་དགོས་ཀྱི་ཡོད་རེད། དོན་གྱི་ཆ་ནས་ཅི་རེད་ཟེར་ན་འདིའི་འཁོར་ལོ་འདྲ་བོ་དེ་སྙིང་རྗེ་གི་རང་གཟུགས་གཙོ་བོ་བྱས་པའི་འཁོར་ལོ་དེ་ལ་བརྟེན་ནས་སེམས་ཅན་མཐའ་ཡས་པ་འདྲེན་གྱི་ཡོད་པ་ཅིག་གོ་དགོས་རེད། དེ་ལས་ང་ཚོ་ཡང་ད་རགས་པ་རྣམ་པ་གི་ཆ་ནས་ཕྱིའི་རྣམ་པ་གི་ཆ་ནས་འཁོར་ལོ་དེ་ལ་ཡང་ང་ཚོ་དམིགས་བསལ་གྱི་རྫས་ཀྱི་རྣམ་པ་ཐོག་ནས་གོ་ཡ་ཡོད་པ་འདྲ་བོ་དང་། དེ་ནས་གཟུགས་ཁོ་རང་གི་ཐོག་ནས་གོ་ཡ་ཡོད་པ་དེ་འདྲའི་གི་ཡོང་གི་ཡོད་རེད། དེ་ཡིན་ཙང་ན་ང་ཚོ་རྫས་ཀྱི་རྣམ་པ་གི་ཐོག་ནས་དེ་འདྲའི་ལ་ད་འཁོར་ལོ་འདི་ལྟ་བུ་ཅིག་བཟོས་ནས་ང་ཚོས་ལེན་གྱི་ཡོད་རེད། ད་དེ་ང་ཚོས་འཁོར་ལོ་འདི་ལྟ་བུ་བཟོས་ནས་ལག་ཏུ་འཁོར་ལོ་འདི་བླངས་ནས་འཁོར་ལོ་བསྐོར་བ་འདི་འདིའི་བྱེད་པའི་ཚུལ་དེ་ཅི་རེད་ཟེར་ན་སྤྱན་རས་གཟིགས་སྒྲུབ་པའི་སྒྲུབ་ཐབས་ནང་གི་ཆ་ཅིག་ཡིན་པའི་སྐད་ཆ་རེད། དེ་ཅི་རེད་ཟེར་ན་སོ་སོ་གི་སྤྱན་རས་གཟིགས་སྒྲུབ་ཀྱི་ཡོད་ཟེར་བའི་འགྲོ་ར་ཅིག་རེད། ད་དེ་ལ་དམིགས་བསལ་གྱི་གངས་ཅན་པ་གི་ཐུན་མོང་མ་ཡིན་པའི་འདི་ལྟ་བུ་གི་འཁོར་ལོ་དེ་འཛིན་པ་དང་། ཨ་ནི་དེ་གི་སྒྲུབ་ཐབས་ཀྱི་རྒྱུད་གཏུགས་ས་འདྲ་བོ་དེ་ཡིད་བཞིན་འཁོར་ལོ་ལ་གཏུགས་དགོས་པའི་རྒྱུ་མཚན་གཙོ་བོ་ག་འདྲ་ཅིག་གཏུགས་དགོས་རེད་ཟེར་ན། ད་ནི་ད་གངས་ཅན་པ་གི་སོ་སོ་གི་ཨ་ནི་ཅིག་ནང་ཆོས་ད་ནས་བཟུང་སྟེ། སོ་སོ་གི་ཞིང་ཁམས་འདྲ་བོ་དང་ཡུལ་འདྲ་བོ་དེ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར་ཡ་འདྲ་བོ། གདུལ་ཞིང་ཡིན་ཟེར་ཡ་འདྲ་བོ། ཨ་ནི་གངས་ཅན་པའི་མི་དེ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར་ཡ་འདྲ་བོ་དེ་བཤད་པའི་སྐབས་སུ་ད་དམིགས་སུ་གང་ལ་ཕོག་པའི་ལྷ་སྐལ་ལྟ་བུ་དེ་སྤྱན་རས་གཟིགས་ཡིན་ཟེར་ནས་ང་ཚོ་ནམ་ཡིན་པ་བཤད་དེ་ཡོད་རེད་བ། དེ་ཡིན་པ་ཡིན་ཙང་ན་སོ་སོ་གི་ལུང་པ་ནང་ལ་ད་ང་ཚོ་ཡིན་ན་སྤྱན་རས་གཟིགས་ཀྱི་ད་ལས་སྤྲོས་པའི་གི་གཏམ་དེ་ཚོ་ད་མང་པོ་ཞིག་ཡོད་པ་རེད། དེ་ཡིན་ཙང་ན་ཨ་ནི་བོད་པ་ཞིག་ཡིན་པའི་དབང་དུ་བཏང་ནས་སྐྱེ་བ་བཟུང་སྟེ་མ་ཎི་འབྲུ་དྲུག་ཁ་ཏུ་བླངས་ཏེ་ཞེས་པ་ལྟ་བུ་དེ་འདྲ་ཟེར་གི་འདུག་དེ་ཅི་རེད་ཟེར་ན་ཨ་ནི་ཅིག་སོ་སོ་གང་ལ་ཕོག་པའི་ལྷ་སྐལ་དེ་ཡིན་ཟེར་བ་རེད། དེ་ཡིན་ཙང་ན་སོ་སོ་གི་ང་ཚོ་ལ་ཐུན་མོང་མ་ཡིན་པའི་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པའི་རྟགས་དེ་ཅི་རེད་ཟེར་ན་འཁོར་ལོ་དང་མཁྲིག་མ་དེ་གཉིས་ཡོད་རེད་ཟེར་གི་རེད། ད་འདི་གི་སོ་དེ་ལ་མཁྲིག་མ་ཞིག་ཡོང་དགོས་རེད་ད། དེ་ཅི་རེད་ཟེར་ན་འཁོར་ལོ་དང་མཁྲིག་མ་གཉིས་ཀ་དེ་གཡས་གཡོན་གྱི་རྣམ་པ་གི་ཐོག་ནས་ཆ་བཟོ་ན་ཡོང་དགོས་རེད། ད་ཆ་ཆ་དུ་གྱུར་བ་ལ་དེ་འདྲའི་ཅིག་ཡོང་དགོས་རེད། དེ་གི་དོན་དེ་ལ་དེ་ཡིན་པ་དེ་ལ་ཅི་རེད་ཟེར་ན་སྤྱིར་བཏང་ང་ཚོས་ན་ཕྱག་གཡས་པ་ན་འཁོར་ལོ་གཡོན་པ་ན་ཕྲེང་བ་འཛིན་ཟེར་ང་ཚོ་དེ་ཟེར་དེ་བཟོ་བ་དེ་ཅི་རེད་ཟེར་ན་སོ་སོ་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་གི་རྣམ་པ་ལ་བཞོན་ནས་ཡོང་གི་ཡིན་པ་དང་དེའི་སྒྲུབ་ཐབས་ངོ་བོ་ལ་བཞག་ཡོད་པ་དེ་གཏན་འཁེལ་བ་ཆགས་ཡོད་པ་རེད། དེ་ཆགས་པ་དེ་ལ་ད། འདི་ནས་མ་གཅིག་གིས་ཤེས་དགོས་ཀྱི་རེད་བ། ད་འདི་ནང་དོན་འདྲ་བོ་རེད། སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་དེ་ཨ་ནི་ཞལ་གཅིག་ལ་ཕྱག་དྲུག་གི་རྣམ་པ། ཕྱག་དྲུག་དེ་གི་ཕྱག་མཚན་གྱི་རྣམ་པ་འདྲ་བོ་དང་ཕྱག་རྟགས་ཀྱི་རྣམ་པ་འདྲ་བོ་ནི་དེ་ལ་དོན་རྒྱ་ཆེན་པོ་བསྟན་དགོས་རེད། སྤྱིར་བཏང་གི་ཆ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འབྲུ་དྲུག་འདྲ་བོ་གི་རྣམ་པ་དྲུག་གི་ཐོག་ནས་ཡོད་ནས་ད་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་པ་དེ་གོ་དགོས་རེད་བ། དེའི་ནང་ལས་ད་རྣམ་པ་གཙོ་བོ་དེ་ག་རེ་ཡོང་དགོས་ཟེར་ན་མཁྲིག་མ་དང་འཁོར་ལོ་དེ་གཉིས་ཀ་དེ་རྣམ་པ་གཙོ་བོ་གཙོ་བོ་ཡོང་དགོས་རེད། ད་ཡིད་བཞིན་འཁོར་ལོ་དེ། དེ་ཡིན་ཙང་ན་དེ་ལས་ཀྱང་འཁོར་ལོ་དེ་རྩ་ཆེ་བ་ཡིན་པའི་རྒྱུ་མཚན་གཅིག་གིས། ང་ཚོས་དེ་ལ་ཡིད་བཞིན་འཁོར་ལོ་ཟེར་ནས་འཁོར་ལོ་དེ་ཡོང་གི་རེད། ད་འཁོར་ལོ་དེ་སྔ་རབས་སྐབས་སུ་ལ་དཔེར་ན་ ལོ་ཐང་པོ་བཙན་པོ་སྐབས་སུ་ནས་ཡོང་བསྡད་མཁན་གྱི་ཡིད་བཞིན་འཁོར་ལོ་གི་སྒྲུབ་ཐབས་མང་པོ་ཅིག་གི་ནང་ལ་ག་རེ་ཟེར་ན་འཁོར་ལོ་དེ་ང་ཚོ་འདི་གི་བཟོ་ལྟ་ལས་ཏོག་ཙམ་འདྲ་པོ་འདྲ་ཞིག་ཡོད་རེད། འཁོར་ལོ་གི་འདི་སྤམ་དེ་དེ་འདྲའི་མཐོན་པོ་ཡོད་མ་རེད། འཁོར་ལོ་སྤམ་དེ་དམའ་པོ་འདྲ་ཞིག་ལེབ་ལེབ་མ་འདྲ་པོ་འདྲ་ཞིག་དེ་ལ་རྩེ་དེ་ལ་ཉིས་བརྩེགས་སུམ་བརྩེགས་ཡོད་པ་ཞིག་དེ་ལ་རིན་པོ་ཆེ་གི་རྒྱན་ཆ་འདྲ་མིན་སྣ་ཚོགས་ཡོད་པ་ཞིག་དེ་ནས་འདི་ནས་མར་ཡུ་བ་ཡོད་པ་ཞིག་ཡུ་བ་དེ་ལ་བརྟེན་ནས་འཁོར་ལོ་དེ་བསྐོར་ཆོག་པ་ལྟ་བུ་ཞིག་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དམིགས་བསལ་གྱི་འདི་ལ་དེ་ལ་འཁོར་ལྡིང་ཟེར་ནས་ང་ཚོས་འདི་འཁོར་ལྡིང་དེ་བཏགས་མེད་པ་དེ་འདྲ་ཞིག་ཡོང་གི་རེད། དེ་ཅི་རེད་ཟེར་ན་རྫུ་འཕྲུལ་གྱི་ཐོག་ནས་འཁོར་བསྡད་པ་ཞིག་བསྟན་དགོས་རེད་མ་གཏོགས་ང་ཚོས་ལག་པའི་གི་ཤུགས་འདྲ་བོ་ཞིག་ལ་བརྟེན་ནས་འཁོར་བསྡད་པ་དེ་འདི་ལྟ་བུ་ཞིག་ལ་ཡིན་ཙང་ན་ང་ཚོས་འཁོར་ལྡིང་འདྲ་བོ་བཏགས་དགོས་རེད་བ། དེའི་རྒྱུ་མཚན་དེ་ཡོང་གི་རེད་བ། དེ་མ་ཡིན་པ་ཡིན་ཙང་ན་ནི་རྫུ་འཕྲུལ་ཅིག་བཏགས་དགོས་ཡིན་ཙང་ན། སྐུ་འདྲ་མང་པོ་ཞིག་གི་ནང་ཕྱག་མཛུབ་ཀྱི་རྩེ་དེ་ལ་འཁོར་ལོ་དེ་བཞག་སྟེ་འཁོར་ལོ་དེ་ཕྱག་མཛུབ་ཀྱི་རྩེ་ལ་འཁོར་བསྡད་པ་ཅིག་ཡོང་གི་རེད། ད་དེ་ཡིན་ཙང་ན་འཁོར་ལོ་འདྲ་བོ་དེ། ཧ་རོ་གི་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ལ་ཡང་ལྷ་དེ་ཚོ་གི་ཕྱག་ན་འཁོར་ལོ་གསེར་གྱི་འཁོར་ལོ་ཟེར་ཡ་འདྲ་བོ་དེ་འདྲའི་ཡོང་བསྡད་པ་དེ། ད་ཡོངས་གྲགས་ཟེར་རེད། ང་ཚོས་ན་དེ་ནང་དེ་ཡིན་ཙང་ན་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་དེ་གི། ད་འདི་འཁོར་ལོ་དེ་གི་ནང་དོན་གཙོ་བོ་བསྟན་པ་ཡིན་ཙང་ན་ང་ཚོས་དེ་ལ་ཡིད་བཞིན་འཁོར་ལོ་ཟེར་ཏེ་འདོད་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་འཁོར་ལོ་དེ་ཟེར་གི་རེད། ཡིད་བཞིན་དུ་འདོད་དོན་ཡིད་བཞིན་འགྲུབ་པ་དེ་འཁོར་ལོ། ཡིད་བཞིན་འགྲུབ་པ་དེ་ཅི་རེད་ཟེར་ན་སེམས་ཅན་དེ་ནི་འཁོར་བའི་གནས་ལས་ཐར་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་དེ་ལ་ཡིད་བཞིན་དེ་ལ་ལྷག་པ་ཅིག་ང་ཚོ་མཐོང་གི་མ་རེད་བ། ད་དེ་རེད་རྣམ་པ་དེ། དེ་ཡིན་ཙང་ན་ད་འདི་ང་ཚོ་སྤྱིར་བཏང་གི་གནའ་རྫས་རྙིང་པ་གི་ནང་ལ་ཅ་ལག་འདི་ནས་མང་པོ་ཞིག་མར་ཐོན་ཡོང་པའི་སྐབས་སུ་ལ་ད་འཁོར་ལོ་འདི་ལྟ་བུ་དེ་ང་ཚོའི་སྔ་རབས་སྐབས་སུ་གི་སྐུ་འདྲ་རེ་རེ་གི་ནང་ལ་ཡང་ལོ་ཐང་པོ་གི་དེ་ན་དཔེར་ན་ཐང་རྒྱལ་རབས་སྐབས་སུ་གི་སྐུ་འདྲ་ལྟ་བུ་དེ་འདྲའི་གི་གསང་བ་སྔགས་ཀྱི་བསྟན་པ་དར་ཡོད་འཇོག་གི་ས་ཆ་གཞན་དག་གི་ནང་ལ་ཨ་ནི་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་དེ་གི་འཁོར་ལོ་དེ། འདིའི་གི་ང་ཚོ་འཁོར་ལོ་ཆོས་ཀྱི་འཁོར་ལོ་འདུག་འདི་གི་ཆོས་ཀྱི་འཁོར་ལོ་འདི་ཕྱག་ཐོག་མཛུབ་མོ་གི་རྩེ་ལ་བཀོད་ཡོད་པ་རེད། འདི་གི་ཕྱག་མཛུབ་མཛད་དེ། དེ་ང་ཚོ་འདི་ཏག་ཏག་བརྒྱབ་འདུག་ཡིད་བཞིན་འཁོར་ལོ་འདི་འཁོར་ལོ་འདི་བརྒྱབ་ཡོད་པ་རེད། ཆོས་ཀྱི་འཁོར་ལོ་འདི་ནང་ལ་ཁ་གསལ་པོ་ཅིག་བརྒྱབ་བཞག་འདུག་ཨོ་ད་དེ་རེད། དེ་ཡིན་ཙང་ན་ང་ཚོ་འདི་དང་ཁ་མ་བྲལ་བ་དང་འདི་གཉིས་གཅིག་ཏུ་བྱས་པ་རེད། ད་འདི་ལས་གཙོ་བོ་རྣམ་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྣམ་པ་བསྟན་ས་དེ་ལ་ངས་འདི་ན་ཡིག་ཐོག་ལ་ཅིག་ཕབ་ཡོད་པ་རེད། དེ་ནས་ཡིག་ཐོག་དེ་ལ་བསྟན་བཞག་ན་ཁ་གསལ་པོ་འདྲ་རེད། ད་འདི་འདྲ་ཞིག་ཡོང་གི་རེད། ད་འདི་ཡོང་ཚུལ་དེ་ག་འདྲ་རེད་ཟེར་ན། སྤྱིར་ཡིད་བཞིན་འཁོར་ལོ་གི་ནང་དོན་གྱི་ཆ་དེ་ལ་ད་ཕྱག་ཐབས་དང་ཕྱག་མཚན་གྱི་རྣམ་པ་དེ་ནང་ལ་ག་རེ་ཡོང་ཟེར་ན། ང་ཚོ་ན་ཕྱག་ནང་ལ་ཕྱག་མཚན་འདྲ་བོ་འཁྱེར་བྱས་ནས་ནི་དེ་ལ་གཙོ་བོ་གི་གཙོ་བོ་རྣམ་པ་གཡས་གཡོན་བསྟན་ལུགས་དེ་ལ་ཕྲེང་བ་དང་འཁོར་ལོ་དེ་གཉིས་ཀ་དེ་ཆ་བྱས་ནས་ཡོང་གི་རེད། ད་འདི་ཕྲེང་བ་དང་འཁོར་ལོ་དེ། དེ་ཡིན་ཙང་ན་ང་ཚོས་གངས་ཅན་པ་ཚང་མ་གི་ཕྱག་ནང་ལ་ལག་དེ་ལ་ཕྲེང་བ་དང་འཁོར་ལོ་ཞིག་འཁྱེར་ཡོད་པ་རེད། དེ་སྤྱན་རས་གཟིགས་ཀྱི་རྣམ་པ་ཡིན་པའི་ཚུལ་རེད། སོ་སོ་སྤྱན་རས་གཟིགས་སྒྲུབ་ཀྱི་ཡོད་བསམ་པ། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་གནས་པའི་མི་ཅིག་ཡིན་ཟེར་ཡ་འདྲ་པོ་གི་རྟགས་མཚན་འདྲ་པོ་ཞིག་རེད། དེ་ཡིན་ཙང་ན་གངས་ཅན་པ་སོ་སོ་གི་རྟགས་མཚན་འདྲ་པོ་དེ་ཕྲེང་བ་དང་འཁོར་ལོ་དེ་བཞག་ན་དཔེ་འཕྲོད་པོ་ཡོད་རེད་ཟེར། ནང་པ་ལ་དད་པ་བྱེད་མཁན་གྱི་ཞིང་ཁམས་ཅིག་གི་ས་ན་སོ་སོ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པའི་རྒྱུ་མཚན་ཅིག་གིས་ཕྱག་དེ་ཕྲེང་བ་དང་འཁོར་ལོ་འཛིན་ཡོད། དེ་ཡིན་ཙང་ན་དེ་འཛིན་པ་དེ། ཉི་མ་རྟག་པར་ཕྲེང་བ་དང་འཁོར་ལོ་འཛིན་པ་དེ་ནི་སོ་སོ་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་གི་རྣམ་པ་གི་ཐོག་ནས་ང་ཚོ་ནི་སྒྲུབ་ཐབས་བྱེད་ཀྱི་ཡོད་ལ། སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་གི་ཐོག་ནས་རང་དང་གཞན་ལ་རིམ་གྱིས་དོན་ལ་སྒྲུབ་ཀྱི་ཡོད་རྣམ་པ་འདྲ་པོ་དེ་རེད། དེ་ཡིན་ཙང་ན་ང་ཚོ་འཁོར་ལོ་དེ་བསྐོར་བ་ནས་བཟུང་སྟེ་ད་སོ་སོ་སྤྱན་རས་གཟིགས་ཡིན་པ་སྒོམ་དགོས་རེད་ཟེར་བ་རེད། སོ་སོ་སྤྱན་རས་གཟིགས་དང་ངོ་བོ་གཅིག་ཡིན་པ། འདི་འཁོར་ལོ་བསྐོར་བ་དང་ཕྲེང་བ་འཛིན་པ་དེ་ཅི་རེད་ཟེར་ན་སྙིང་རྗེ་གི་དོན་ལ་བསྐོར་བ་ཡིན་པ་ཞིག་མ་གཏོགས། དེ་ནས་ང་ཚོས་ན་ད་ཐ་ཤལ་བ་དེ་འདྲའི་གི་དོན་དེ་རྩ་བ་ཉིད་མ་ཡིན་པ། སོ་སོ་རྫིག་པོ་བཟོ་ཡ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དེ་འདྲ་རེད། དེ་ཡིན་ཙང་ན་ང་ཚོས་གི་ཕྲེང་བ་དང་འཁོར་ལོ་འདི་གཉིས་ཀ་དེ་ཆ་བཟོ་ནས་བསྐོར་ཡོང་གི་རེད། བསྐོར་བ་བསྐོར་སྟངས་དེ་གི་ཐོག་ནས་བསྐོར་ལུགས་དེ་རེད། དེ་འདྲ་ལ་ང་ཚོས་གི་ཡིད་བཞིན་འཁོར་ལོ་གི་མཚོན་བྱེད་ཀྱི་གཙོ་བོ་འདྲ་དེ་ད་ཕྲེང་བ་དང་འཁོར་ལོ་དེ་གཉིས་ཀ་ཡོང་གི་རེད། དེ་ལས་འཕྲོས་པའི་གི་ང་ཚོས་ན་ཕྱག་མཚན་གི་ནང་ལ་པདྨ་དང་ནོར་བུ་དེ་གཉིས་ཡོང་གི་རེད། ད་ནི་ནོར་བུ་དེ་ཅི་རེད་ཟེར་ན། སྤྱིར་བཏང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། མ་ཎི་པདྨེ་ཟེར་ཡ་དེ་ནོར་བུ་དང་པདྨ་དེ་ལ་བཞག་གི་རེད་བ། ད་བཞག་སྲོལ་ཁོ་ཚོ་དེ་རེད། དེ་ང་ཚོ་ན་སྤྱན་རས་གཟུངས་སྔགས་ནང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འདྲ་བོ་གི་ད་དེ་རེད། ནང་དོན་དེ། དེ་ནོར་བུ་དེ་ཅི་རེད་ཟེར་ན། ནོར་བུ་དེ་ལ་ང་ཚོ་བསམ་འཕེལ་ནོར་བུ་ཟེར་གི་རེད། ཅི་རེད་ཟེར་ན། ད་སེམས་ཅན་ཞིག་གི་དོན་ལ་སོ་སོ་གི་ཅིག་འདོད་པ་ཐམས་ཅད་ཡིད་བཞིན་དུ་འགྲུབ་ཐུབ་པ། ཁོ་ར་ག་རེ་ཅིག་བསམ་སོང་ན་བསམ་དོན་དེ་ད་དོན་ཐོག་ལ་གྲུབ་ཐུབ་པ་ལྟ་བུ་ཅིག་གི་ནོར་བུ་ཅིག་རེད། དེ་ནོར་བུ་དེ་འདྲ་ཅིག་ལ་ང་ཚོས་ནི་སྙིང་རྗེ་གི་རང་གཟུགས་ཅན་གྱི་ནོར་བུ་དེ་འདྲ་ཅིག་གི་ལ་དཔེ་བཞག་གི་རེད། ནོར་བུ་དེ་དེ་འདྲ་ཅིག་དེ་ཡིན་ཙང་ན་དེ་འདྲའི་གི་ནོར་བུ་དེ་སྤྱན་རས་གཟིགས་ཀྱི་ཕྱག་ཏུ་འཛིན་ཡོད་པ་དེ་གི་ནོར་བུ་དེ་གི་ནུས་པ་ཟེར་ན། ད་སྤྱན་རས་གཟིགས་ནོར་བུ་གཙོ་བོ་དེ། སྤྱན་རས་གཟིགས་ཀྱི་ཕྱག་ཏུ་འཛིན་པའི་ནོར་བུ་གཙོ་བོ་དེ་སྙིང་རྗེ་རེད་བ། ང་ཚོ་སྙིང་རྗེ་ལས་ནོར་བུ་ཡག་ཅིག་ཡོད་མ་རེད་བ། དེ་ཡིན་ཙང་ན་སྙིང་རྗེ་ཆེན་པོའི་ནོར་བུ་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་ལ་གཤེགས་ཀྱི་ཡོད་པ་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་ན་ནོར་བུ་དེ་དང་པདྨ་དེ་གཉིས་ཁ་སྤྲོད་བྱེད་པའི་སྐབས་སུ་པདྨ་ནོར་བུ་ཟེར་དུས་སྤྱིར་བཏང་ང་ཚོ་བོད་ཀྱི་ནང་གི་ད་སྔ་རབས་ཀྱི་ལུགས་སྲོལ་གྱི་ནང་ལ་ད་རྒྱན་ཆས་དེ་འདྲའི་ལུགས་སྲོལ་ནང་པདྨ་ནོར་བུ་དེ་ཁོ་རང་ཆ་བྱས་ནས་ཡོང་གི་ཡོད་རེད། འདི་ཆ་དེ། དེ་ཡིན་ཙང་ན་པདྨ་དང་ནོར་བུ་གཉིས་ཆ་བྱས་པའི་སྐབས་སུ་ལ་པདྨ་དེ་གི་འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ་ཅིག་དགོས་རེད། སོ་སོ་སྡིག་པའི་གི་དྲི་མ་ཐམས་ཅད་དག་འགྲོ་བ། ད་སོ་སོ་འཁོར་བའི་གི་གནས་ལ་ཡང་སེལ་ཐུབ་པ་ལྟ་བུའི་ད་ཅིག་པདྨ་ནང་བཞིན་ཡར་ཁྲ་ལྡིང་ལྡིང་ཅིག་ཡོང་ཐུབ་པ་ལྟ་བུའི་དེ་འདྲའི་ཅིག་གི་གནས་སྟངས་དེ་འདྲའི་བཤད་ཀྱི་ཡོད་རེད། ད་བཤད་སྲོལ་དེ་རེད། དེ་ཡིན་ཙང་ན་ང་ཚོ་པདྨ་ནོར་བུ་དེ་དོན་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ནང་དོན་འདི་རེད་ད། འོ་ནང་དོན་དེ་རེད། ད་དཀྱིལ་མ་དེ་ལ་ག་རེ་ཡོང་དགོས་ཟེར་ན། ཕྱག་མཚན་གྱི་ཕྱག་ཐབས་ནང་ལ་ ཕྱག་ཐབས་དང་པོ་དེ་ལ་རྟོག་དཔྱོད་ཀྱི་ཕྱག་ཐབས། ད་ང་ཚོ་ད་ལྟ་རྟོག་དཔྱོད་ཕྱག་ཐབས་ཟེར་གི་རེད་བ། ང་ཚོ་ན་ད་སོ་སོའི་ན་ས་གནོན་དང་ད་ཅིག་མཉམ་བཞག་གི་བྱེད་སྲོལ་དེ་ལ་ད་རྟོག་དཔྱོད་འདྲ་བོ་དེ་ག་རེ་སུ་བྱེད་དགོས་རེད་ཟེར་ན་ཤེས་རབ་ཀྱི་ཆ་དེ་བསྟེན་དགོས་རེད་བ། ཤེས་རབ་ཀྱི་ཆ་དེ་གི་ང་ཚོ་གི་ཤེས་རབ་དེ་ག་ཚོད་ཅིག་གི་ཤེས་རབ་དེ་ལ་འབད་ཐུབ་ན་སྙིང་རྗེ་དེ་དེ་ལས་ཀྱང་ཆེ་བ་ལྷན་ཅིག་ཏུ་ཡོང་གི་རེད། དེ་ནས་སྙིང་རྗེ་དེ་ཆེན་པོ་སྐྱེ་དགོས་ན་ཡིན་གཅིག་མིན་གཅིག་རྟོག་དཔྱོད་ཀྱི་བློ་དེ་ལ་བརྟེན་ནས་ང་ཚོས་ན་ད་ཅིག་ཞིབ་ཅིང་ཕྲ་བ་གི་དེ་འདྲའི་གི་བློ་དེ་ལ་བརྟེན་ནས་ད་ཅི་རེད་ཟེར་ན་ང་ཚོས་ན་ད་འདི་གི་སྙིང་རྗེ་འདྲ་བོ་དེ་ཡར་སློང་དགོས་རེད་ཟེར་བ། སྙིང་རྗེ་ཆེན་པོ་འདི་དེ་སློང་པ་དེ་ལ་ས་གནོན་གྱི་མཉམ་བཞག་དེ་གཉིས་འཕྲོད་དགོས་པ་ཅི་རེད་ཟེར་ན་ད་སོ་སོ་གི་ད་ཁོང་ཁྲོ་འདྲ་བོ་དང་ཅིག་མ་རིག་པའི་བློ་དང་དེ་ཚོ་ཐམས་ཅད་ནི་མར་མནན་དགོས་རེད་ཟེར་དགོས་རེད། ད་ང་ཚོས་ན་ད་འདི་གི་ཡང་ཕྲེང་བ་དང་འཁོར་ལོ་རྟོག་དཔྱོད་དང་ནོར་བུ་པདྨ་འདི་ཚོ་ཡང་གསང་བ་སྔགས་ཀྱི་རྩ་རླུང་ཐིག་ལེ་ནང་ལ་བཞག་སྟངས་ཡང་ཞིག་བཤད་སྲོལ་ཡོད་པ་རེད། འདི་ལ་དམིགས་བསལ་ཐུན་མོང་མེད་པའི་བཤད་སྲོལ་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་རིང་གི་དེ་འདི་གི་ནང་དོན་དེ་ང་ཚོས་ཕྱིའི་རྣམ་པ་གི་ཐོག་ནས་མཚོན་བྱེད་རགས་པ་གི་ཐོག་ནས་བཤད་ཡོད་རེད། ད་འདི་སྐད་ཆ་འདི་དེ་ཡིན་ཙང་ན་ད་རྟོག་དཔྱོད་ཀྱི་བློ་དེ་ཤེས་རབ་ལྟ་བུ་དེ་གི་ཨ་ནི་ལྟ་བ་དེ་ཡང་དག་པ་ཅིག་སྐྱེས་པ་དེ་ལ་ཅི་རེད་ཟེར་ན་དང་པོ་ག་རེ་ཟེར་དགོས་རེད་ཟེར་ན་འདི་གི་མ་རིག་པའི་ཆ་དེ་ཚོ་མར་མནན་དགོས་རེད་ཟེར་དགོས་རེད། མར་ས་གནོན་གྱི་མཉམ་བཞག་མཛད་ནས་མར་མནན་ནས་ད་ག་རེ་བྱེད་དགོས་རེད་ཟེར་ན་མར་སོ་སོ་གི་ཡར་ཅིག་ཡང་དག་པའི་ཡོན་ཏན་དང་ཕུན་སུམ་ཚོགས་པའི་གི་སྟོབས་དེ་ཚོ་ཡར་འཕེལ་དགོས་རེད་བ། འདི་གཅིག་མར་མནན་ནས་གཅིག་ཡར་འཕེལ་བ་དེ་ད་དེ་ལྟོས་གྲུབ་ཀྱི་རྣམ་གཞག་ཤེས་དགོས་རེད། དོན་དག་ཞིག་དེ་ཡིན་ཙང་ན་ད་འདི་ལ་དེ་འདྲ་ཞིག་གི་ཡིན་ཙང་ན་ང་ཚོའི་འཁོར་ལོ་དང་ཕྲེང་བ་ཅིག་ལག་ན་འཁྱེར་ཚར་བའི་སྐབས་སུ་སོ་སོ་སྤྱན་རས་གཟིགས་ཡིད་བཞིན་འཁོར་ལོ་གི་ཚུལ་དེ་ཡིན་ཙང་ན་ང་ཚོ་གི་དོན་དུ་གྱུར་བ་དེ་ལ་རྣམ་པ་འདི་རྣམ་པ་དྲུག་དེ་མ་གཏོགས་ཡོད་མ་རེད། དེ་རྣམ་པ་དྲུག་དེ་གི་དོན་བྱེད་ཀྱི་ཡོད་རེད། ཉིན་རྟག་པར་ང་ཚོ་ཉིན་མཚན་མེད་པ་དེ་འཁོར་ལོ་དང་ཕྲེང་བ་འཛིན་པ་དེ་གི་དོན་བྱེད་སྟངས་དེ་འདིའི་དོན་བྱེད་དགོས་རེད་ཟེར་གྱི་རེད། ད་མདོར་ན་སྙིང་རྗེ་ཆེན་པོ་དང་ཤེས་རབ་ཉེ་བ་སེམས་ཅན་གྱི་དོན་ཡིན་པ་སོ་སོ་ཨ་ནི་ཅིག་འཁོར་བའི་གི་གནས་ལས་ཡང་ཐར་འགྲོ་བ་ལ་སོགས་པ་དེའི་དོན་དེ་རེད། ད་ཡིད་བཞིན་འཁོར་ལོ་འདི་གི་ཚུལ་དེ་ལ་ད་འཁོར་དེ་གི་ནང་ལ་དམིགས་བསལ་བ་གི་ད་མཆོད་པ་འབུལ་མཁན་གྱི་ལྷ་འདྲ་བོ་བཞི་ཡོད། ལྷ་བཞི་དེ་གི་སོ་སོ་གི་ཕྲེང་བ་དང་ད་ང་ཚོ་གི་ཕྲེང་བ་སྐོར་ལ་ངས་ད་རུང་བཤད་ཡ་རག་མ་སོང་ནས་མུ་མཐུད་ནས་ད་དུས་ཚོད་ཡོད་དེ་བཤད་གི་ཡིན། དེ་ཡིན་ཙང་ན་ང་ཚོ་འདི་འཁོར་ལོ་འདི་ལ་ཁ་སང་གི་ལེ་ཚན་སྔོན་མ་ནས་ཞུས་ཡིན་པ། འཁོར་ལོ་ལ་གཙང་སྦྲ་བྱེད་དགོས་རེད། འཁོར་ལོ་དེ་ལ་སྤོས་བདུག་ཡ་འདྲ་པོ་ཨ་ནི་ཅིག་ཁྲུས་བཟོ་ཡ་འདྲ་པོ་དེ་འདྲ་དགོས་རེད། དེ་དགོས་པ་དེ་ཡིད་བཞིན་འཁོར་ལོ་གི་ཚུལ་ཐབས་དང་སྒྲུབ་ཐབས་དེ་ལ་ཕར་སྦྱར་བཞག་ན་དེ་ལས་ཀྱང་དགོས་པ་ཞིག་མཐོང་དགོས་རེད། དེ་ཅི་རེད་ཟེར་ན་ཡིད་བཞིན་འཁོར་ལོ་གི་སྒྲུབ་ཐབས་དེ་གི་ནང་ལ་འདི་འཁོར་ལོ་དེ་ལ་ལྟོས་པའི་ད་ཡིད་བཞིན་འཁོར་ལོ་འདྲ་བོ་དེ་ཆ་ཚང་དུ་ཕྲེང་བ་དང་འཁོར་ལོ་གཉིས་ཀྱིས་མཚོན་ཐུབ་དགོས་རེད་བ། མཚོན་ཐུབ་པ་ཡིན་ཙང་ན་ང་ཚོས་འཁོར་ལོ་འདི་ཕྱག་ཏུ་འཛིན་པ་ནས་བཟུང་སྟེ་ཅི་ཡོང་དགོས་རེད་ཟེར་ན་འཁོར་ལོ་འདི་ལ་ཨ་ནི་སྤོས་ཀྱི་ལྷ་ཟེར་དུས་ད་སྤོས་བདུག་དགོས་རེད་ཟེར་བ་རེད། འདི་ལ་སྤོས་ཀྱི་མཆོད་པ་འདི་སྤོས་ཀྱི་ང་ཚོ་ནི་དྲི་མ་བཟང་པོ་གི་སྤོས་དེ་ཚོ་དཔེ་མི་སྲིད་པའི་གི་སྤོས་བདུག་ཡ་འདྲ་བོ་དེ་འདྲ་བྱེད་དགོས་རེད་ཟེར། ང་ཚོ་འདི་ལ་གཙང་སྦྲ་བྱས་ནས་ད་སོ་སོ་ལག་ཏུ་ལེན་པ་ཕར་བཞག་གང་འདྲ་བྱས་སོང་ན་ཁོ་སྤོས་ཀྱི་ཐོག་ལ་ཅིག་བསམ་དེ་འདྲ་བྱེད་དགོས་རེད། དེ་གཉིས་པ་དེ་ག་རེ་དགོས་རེད་ཟེར་ན་འདི་ལ་མཆོད་པ་དེ་མེ་ཏོག་གི་མཆོད་པ་ཕུལ་དགོས་རེད་ཟེར། མེ་ཏོག་གི་ལྷ་ཅིག་ཡོང་དགོས་རེད། མེ་ཏོག་གི་དེ་ཡིན་ཙང་ན་འདི་ལ་མཆོད་པ་མེ་ཏོག་གི་མཆོད་པ་ད་དྲི་མ་བཟང་པོ་དེ་རེད་བ། མེ་ཏོག་གི་མཆོད་པ་ཕུལ། མཛེས་ཆ་ཅན་གྱི་མེ་ཏོག་གི་མཆོད་པ་དེ་འདྲ་ཕུལ་ནས་དེ་ཡིན་ཙང་ན་ང་ཚོ་སྐོར་རེ་སྐོར་རེ་འདི་འདྲ་སོ་སོ་གི་ད་འདི་ཅི་ཟེར་ང་ཚོས་ན་འདི་གི་འཁོར་ལོ་བཞག་ས་གི་འཁོར་གདན་འདྲ་བོ་དེ་ཚོ་ད་ཅིག་སྐོར་རེ་ཡང་བུམ་པ་གི་བཟོ་ལྟ་འདྲ་བོ་ལ་ཡོང་དགོས་རེད། ད་སྐོར་རེ་ཡང་ཅིག་ང་ཚོ་ན་རྡོ་དེ་ཚོ་ལ་ནི་མེ་ཏོག་གི་གཟུགས་བཞག་ཟེར་འདི་ནི་མེ་ཏོག་གི་མཆོད་པ་འབུལ་བ་ཚོ་ནི་ཅིག་རེད་བ། དེ་ཡིན་ཙང་ན་མེ་ཏོག་ཡོད་ས་དེ་འདྲའི་ནང་ལ་ཨེ་འདྲ་བཞག་བཞག་ན་ད་དཔེ་མི་སྲིད་པའི་ཡག་པོ་ཡོད་པ་མཐོང་གི་ཡོད་རེད། དེ་མ་ཡིན་པ་གི་ད་རུང་ཅི་རེད་ཟེར་ན་སྒྲ་ཡི་མཆོད་པ་ཟེར་ཡ་ཞིག་དགོས་རེད། སྒྲ་གི་མཆོད་པ་དེ་ཅི་རེད་ཟེར་ན་ང་ཚོས་ན་རོལ་ཆ་ན་འདྲ་མེད་ན་དེ་འདྲའི་གི་ཏིང་འདྲ་བོ་སྙན་པོ་དེ་ཚོ་བརྡུངས་ནས་དེ་ནས་འཁོར་ལོ་ལ་མཆོད་པ་ཕུལ་ཡ་འདྲ་བོ། འཁོར་ལོ་དང་ཕྲེང་བ་གཉིས་ལ་མཆོད་པ་ཕུལ་ཡ་འདྲ་བོ་དེ་འདྲའི་དགོས་རེད། དེ་མ་ཡིན་པ་གི་ད་རུང་དེ་ལ་མཆོད་པ་ཅིག་དགོས་རེད་ཟེར་ན་མར་མེ་གི་མཆོད་པ་ཕུལ་དགོས་རེད་ཟེར་བ། མར་མེ་གི་མཆོད་པ་འདི་མཆོད་པ་ཆེན་པོ་བཞི་སྟེ། འདི་རྣམ་པ་བཞི་སྟེ། ཡིད་བཞིན་འཁོར་ལོ་ལ་དམིགས་པའི་གི་མཆོད་པ་ཆེན་པོ་བཞི་འདི་མཆོད་པ་རེད་སོང་ན། དེ་ནས་ཏག་ཏག་ཅི་རེད་ཟེར་ན་སོ་སོ་གི་ཨ་ནི་ཅིག་སྒྲུབ་ཐབས་དེ་ཡང་དག་པར་འགྲོ་ཡ་འདྲ་བོ་དང་སོ་སོ་ཉམས་ལེན་ག་རེ་བྱེད་དགོས་ན་འདི་མཐིལ་ཕྱིན་པ་དེ་ཡོང་གི་རེད། དེ་ཡིན་ཙང་ན་ང་ཚོ་གཙང་མ་སྤོས་ཀྱི་མཆོད་པ་ཕུལ། ཨ་ནི་དྲི་ཞིམ་གྱི་མེ་ཏོག་གི་མཆོད་པ་ཕུལ། སྙན་པོ་སྒྲ་གི་མཆོད་པ་ཕུལ། གསར་བ་མར་མེ་གི་མཆོད་པ་འབུལ་བའི་སྐབས་སུ་ད་སོ་སོ་གི་སྒྲུབ་ཐབས་དེ་ལ་རེ་བ་ཅིག་ཡོད་པ་རེད། དེ་ནས་ང་ཚོ་སྒྲུབ་ཐབས་དེ་གནད་ལ་འཁེལ་བ་དང་ལམ་དུ་འགྲོ་བ་རེད་ཟེར་གི་རེད། དེ་ཡིན་ཙང་ན་སྤྱིར་བཏང་གི་འཁོར་ལོ་ལ་མང་པོ་བཤད་ཡ་ཡོད་རེད། ད་ཡང་འཁོར་ལོ་གི་གྲུབ་ཆ་ནང་གི་ང་ཚོ་ཡིན་ན་རིག་གནས་གཅིག་ཏུ་འདི་ལྟ་བུའི་གི་ཨ་ནི་ཡིད་བཞིན་འཁོར་ལོ་གི་སྒྲུབ་ཐབས་ལ་བརྟེན་ནས་ཡོང་པ་ཅིག་ཡོད་རེད། ད་འཁོར་ལོ་གི་ཚུལ་དེ་ལ་ཡང་མང་པོ་ཡོད་རེད། ད་དེའི་ནང་ལ་དམིགས་བསལ་བ་ང་ཚོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འདི་གི་གདུལ་བྱ་གདུལ་ཞིང་ཡིན་པ་ཡིན་ཙང་ན། འོ་ད་འདི་ལྟ་བུ་ཅིག་གི་བཤད་སྲོལ་ཅིག་ཡོད་པ་རེད་ཟེར་ནས། དེ་ནས་ལེ་ཚན་འདི་བརྗོད་བྱས་ནས་གྲོགས་པོ་རྣམས་ལ་འཁོར་ལོ་སྐོར་ནས་ངོ་སྤྲོད་བསྡུས་བསྡུས་ཞུས་པ་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།